ཨོ་དེ་ལས་ཚང་མ་ལ་ནི། Welcome back to my channel. ད་དེ་རིང་བརྙན་ཐུང་འདི་འདི་ཡིན། ང་རང་ཚོ་ཀེམ་ཆེད་དུ་ནི་རོ། ད་འདི་ཀེམ་གྱི་ད་དངོས་གནས་ན་ནིང་ལོ་ངས་བརྙན་ཐུང་ཅིག་བླུགས་ཡོད། ཨ་ནི་ད་ལྟ་ང་རང་ཚོ་ཀེམ་གྱི་ད་ལྟ་ང་རང་ཚོ་མཐའ་འཁོར་དུ་ལམ་ཁ་གི་ཆེད་དུ་ནི་ངས་ཞལ་འདེབས་ཀྱི་ཆེད་དུ་ནི་བརྙན་ཐུང་ཅིག་བཟོས། ང་རང་ཚོ་དེ་ལ་ཀེམ་ལ་ནི་འཁོར་ལམ་ཚོགས་ཆུང་ཁོ་རང་ཚོ་ཆ་ལ་ཨ་ནི་བརྙན་ཐུང་ཅིག་བཟོས་བྱས། ཨ་ནི་བི་ཌིའོ་ཞིག་བླུགས་ཡ་བྱུང་། ན་ནིང་ལོ་ར། ཨ་ནི་འདི་སྐབས་སུ་ངེད་ཀྱི་ང་ཚོ་སྤྱི་ཟླ་2་པ་ལ་ང་ཚོ་ལས་ཀ་ད་འདུག་སེ་འགོ་བཙུགས་ཡ་གི་འཆར་གཞི་འདྲ་ཡོད་རེད་རོ། ཡིན་ནའི་ད་ན་ནིང་ལོ་ང་ཚོ་ད་སྤྱི་ཟླ་2་པ་ལ་ལས་ཀ་བྱེད་འཆར་གཞི་བྱས། ཨ་ནི་འདི་ཆེད་ད་ང་ཚོ་གི་གཙོ་བོ་ད་དཔལ་འབྱོར་དེ་དཀའ་ངལ་འཕྲད་བསྡད་ཤག་ང་ཚོ་ཀེམ་གྱི་ད་མི་མང་ཨ་ནི་ང་རང་ཚོ་ཀེམ་གྱི་ད་རྒྱག་དཔོན་དང་དེ་ཚོ་ང་ལ་འདི་ཅིག་བརྙན་ཐུང་བཟོ་རོགས་བྱེད། དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་ཤག་ཨ་ནི་ག་ཅི་དེ་ལབ་ན་ན་ནིང་ལོ་ང་ཚོ་ལྟེ་བ་ཆ་ཤས་སྤྱི་ཟླ་2་པ་ལ་ལམ་ཁ་ང་ཚོ་བཟོ་འཆར་གཞི་འདུག་རེད། དེའི་སྐབས་སུ་ང་ཚོ་ཨ་ནི་རོགས་ཚོགས་ང་ཚོ་གཉིས་གསུམ་ཅིག་ལ་ང་ཚོ་གིས་ཞུས་ཤག་ར། དེ་ང་ཚོ་རོགས་ཚོགས་དེ་ང་ཚོ་གཞིས་ཆགས་ལ་མང་པོ་རག་རེད་ར། ཨ་ནི་ད་ང་ཚོ་ཞུས་བྱས་འདི་ཟླ་བ་གཅིག་གཉིས་རྗེས་ལ་ནི་རོགས་ཚོགས་དེ་གིས་ད་ང་ཚོ་བོད་པ་གི་ཨེ་འདྲ་ལ་ནི་རོགས་ཚོགས་གནང་ཡ་གི་མཚམས་བཞག་ཤག་ར། དེ་ཆུ་ད་ང་ཚོ་ད་ང་རང་ཚོ་ད་ག་ལབ་རེད། བསོད་བདེ་མེད་པ་ལབ་རེད། ཨེ་འདྲ་གི་ཨ་ནི་དེ་ཆུ་དེ་ང་ཚོ་ལ་རོགས་ཚོགས་འདི་ཁ་རག་མ་སོང་། ཨ་ནི་རོགས་ཚོགས་ཁག་གཉིས་ཆ་ནས་ང་ཚོ་ཁག་པོ་ཅིག་རག་མེད་ར། དེ་ཆུ་དེ་ད་ང་ཚོ་ལས་ཀ་དེ་བྱེད་ལ་ཨ་ནི་འདུག་ཆེན་ག་དེར་ད་སྤྱི་ཟླ་2་པ་ལས་ཀ་ཆེན་མོ་དུ་རོགས་ཚོགས་དང་འགོ་ནས་འགོ་ནས་ང་ཚོ་གི་ཞུས་བྱས་ནི་པེ་ཤག་འདི་ཁ་རག་མ་སོང་། ཨ་ནི་རོགས་རམ་མེད་འདི་ཁ་རག་མ་སོང་། ད་འདི་ཆུ་ནི་དཔལ་འབྱོར་གྱི་དཀའ་ངལ་འདྲ་ཞིག་འཕྲད་ཀྱི་འདུག་འདི་ཆུ་དེ་ནི་ང་དང་པོ་ཨ་ནི་ང་ཚོ་ཀེམ་རྒྱག་དཔོན་དང་འཁོར་ལམ་ཚོགས་ཆུང་ཚང་མ་ཡི་སླེབས་བྱས་ང་ལ་ཨ་ནི་སྐུ་མཁྱེན་འདི་བརྙན་ཐུང་བཟོས་བླུག་རོགས་བྱེད། ཅིག་ལབ་རོགས་བྱེད་དང་ལབ་རོ། ཨ་ནི་ལམ་ཁ་གི་དཀའ་ངལ་དངོས་ཡོད་ཀྱི་དཀའ་ངལ་རེད། ད་ང་ཚོ་ཀེམ་གཞིས་ཆགས་ནང་ལ་ད་ཀེམ་ཡིན་སང་ཡིན་ནི་ཀེམ་མང་ཆེ་ད་ལམ་ཁ་ཡག་པོ་རྒྱག་ཡོད་རེད། ད་ང་རང་ཀེམ་གཅིག་པུ་ལྷག་ཞིག་ཡིན་ཅེ། ང་ཚོ་ཀེམ་གཅིག་པུ་ཞིག་དེ་ལམ་ཁ་དངོས་གནས་ཧང་སང་ཡ་སྐྱོ་བོ་ཡོད་རེད། ད་ངས་ཁ་སང་ཁེ་ཉིན་ཆར་པ་རྒྱག་ཡོད་བི་ཌིའོ་དེ་བརྙན་ཐུང་ངས་དེ་ཚུར་བླུགས་རོ། ཆར་པ་རྒྱག་དུས་དེ་སྐྱིད་ནི་མོ་ལམ་ཁ་ཨེ་འདི་ཆུ་སྐོར་ཁྱི་ནི་པུ་རོ་ད་ལྟ་དེ་ནི་ཡང་ང་སླེབས་སོ། ལམ་ཁ་ག་འདི་ཤན་ཚོད་དུ་རེད་ཤན་ཚོད་ཡོད་རེད། ཨ་ནི་ད་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་པེ་ཤག་ད་ལམ་ཁ་བཟོ་ཡ་ལ་ནི་པེ་ཤག་ཡིན་ཏེ་དཀའ་ངལ་འཕྲད། ང་རང་ཚོ་མི་མང་རང་ཡི་པེ་ཤག་བསྡུས་ནས་ད་ལྟ་བོ་ཀེམ་ཀེམ་ལ་ནི་པེ་ཤག་བསྡུས་རོ། ནང་མི་ཚང་མི་ཚང་བྱས་ནས་པེ་ཤག་བསྡུས་བྱས་ནི་ལམ་ཁ་རྒྱག་ཡ་གི་འཆར་གཞི་རེད། ད་འདི་ལ་ཡི་པེ་ཤག་དཔལ་འབྱོར་འདང་གི་མི་འདུག་རོ། ད་ལྟ་འདི་ཆེད་དུ་ད་མི་མང་ངེད་ཀྱི་སབ་སི་ཀ་རའི་བར་ད་ཨ་ནི་ངའི་གཟིགས་མོ་གཟིགས་ཡོངས་ལ་ཨ་ནི་སྐུ་ཞིག་ད་ཨ་ནི་མང་ཉུང་མི་ཡོང་ཉུང་ཉུང་ཡིན་ཞིག་ད་ཉུང་ཉུང་ཞིག་རྒྱག་ན་ཡང་དེ་ལ་མང་པོ་ཆགས་ཀྱི་འདུག་ཆེ་ཁ་ནི་སྐུ་མཁྱེན་ཌོ་ལར་50་ཡིན་ཏེ་ཁ་ཚོད་རྒྱག་ཡ་ན་སྐུ་མཁྱེན་འདི་རོགས་རམ་གནང་རོགས་གནང་། ཨ་ནི་འདི་ང་ཚོ་ཀེམ་གྱི་ལམ་ཁ་ཆེད་དུ་འགྲོ། ང་ཚོ་ཀེམ་ལམ་ཁ་འདི་མ་ད་ད་རྒན་གོག་འདུག་ཕྱིན་ནས་འགྲོ་འདུག་ད་ང་ཚོ་འདི་ལམ་ཁ་མཐོང་གི་འདུག་འདི་ལམ་ཁ་ལ་ཨེ་ཤེས་ཚོ་འདི་རྒྱབ་ཏུ་ཕར་པོ་ར་འདི་རེད། ས་བྲག་འདྲ་པོ་རེད། རྒན་གོག་འདི་ལ་ང་ཚོ་ད་ཀེམ་གྱི་གླིང་སྐོར་འགྲོ་ཡས་ཀྱི་ཁོ་རང་ཚོ་གོམས་གཤིས་ཤོར་ར། དགོང་དག་ཞོགས་དགོང་དག་རྟག་པར་འགྲོ་གི་ཡོད་རེད། ཨེག་སར་སའིཛ་དང་ཆ་ལ་གླིང་སྐོར་བྱེད་རོགས། རྒན་གོག་འདུག་འགྲོ་དུས་དུ་དཔེ་ལག་འདི་མ་ནི་དྲི་ཐག་རྒྱག་ཡས་འགྲོ་དང་རྒན་གོག་ནི་རྐང་པ་ཐོག་ནས་རེད་འགྲོ་དང་ཨེ་འདྲ་གི་དཀའ་ངལ་འཕྲད་ཀྱི་འདུག་དེ་ཆེད་དུ་ནི་སྐུ་མཁྱེན་ད་ཀེམ་གྱི་ཆེད་དུ་ནི་ར་ཞལ་འདེབས་ཡིན་ཡིན་གནང་རོགས་གནང་ཚང་མ་ལ། ཐུགས་རྗེ་ཆེ། ངས་དེ་མ་ནི་ང་རང་གི་འཁོར་ལམ་ཚོགས་ཆུང་གི་ད་དོ་ལ་མི་ཡིན་དེ་ཡོད་རེད། ང་རང་ཚོ་ཀེམ་མི་མང་དོ་ལ་མཉམ་ལས་བརྒྱུད་དེ་ཤི་ར་དེ་མ་ངས་བརྙན་ཐུང་བསྟན་དགོས་ར། དེ་སེ་ཡ་ཡ་ཨ་ནི་ཐུགས་རྗེ་ཆེ་ཚང་མ་ཡི། དེ་སེ་སི་རོགས་རམ་གནང་རོགས་གནང་ལེ། ཡ་ཡ། འདུག་སེ་ངས་དེ་མ་ལམ་ཁ་བསྟན་མ་རེད། ཡ་ད་ཁ་སང་ང་ཚོ་ཆར་པ་རྒྱག་ཤེས་ལམ་ཁ་དེ་ད་ལམ་ཁ་ཡེ་ཤེས་ཚོ་ཆ་ཚང་མ་ས་པར་ཆུ་ཁྱི་ས། འདུག་སེ་ང་ཚོ་ཆར་པ་རེ་རྒྱག་ར་མི་མང་མཉམ་ལས་བརྒྱུད་བྱས་ས་རྒྱང་དེ་འོ་རེད། ཨ་ནི་ས་མ་རྒྱང་ན་ང་ཚོའི་དེ་མ་རྒན་གོག་ཚོ་འགྲོ་དུས་དེ་དཀའ་ལས་དཔེ་འཕྲད་ཀྱི་འདུག་འདིར་ད་དེ། ཆར་པ་རེ་རྒྱག་ར་འདིར་ད་ས་པར་ཆུ། ཁ་ཆུ་ཁ་ཆུ་ཡོད་ད་ཁོ་ནི། ང་འདི་དེ་འོང་འདི་འདི། ས་རྒྱང་ཡོད། ཨོ་ས་རྒྱང་འདི། ས་རྒྱང་འདི་ལམ་ཁ་འདི། འདི་འདི་འདི། ཚང་མ་མཉམ་ལས་བརྒྱུད་དེ་ཡོད་རེད། ང་རང་ཚོ་སྐད་མེད་རོ། འདུག་སེ་རྒྱག་དཔོན་རེད། ང་རང་ཚོ་ཀེམ་གྱི་རོ། མོ་རང་མིང་ལ་ནི་ཕུན་ཚོགས་ལབ་པ་རོ། རྒྱག་དཔོན་རེད་རོ། འོན་ཏེ་ཨ་ཙི་བ་མོ། ལོ་ཤིང་ཚང་མ་ལ་ཨ་ཙི་བདེ་ཤེས། ཡ་བཀྲ་ཤིས་བདེ་ལེགས། རྒྱག་དཔོན་ལ་བདེ་དང་། ཕུན་ཚོགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ད་དེ་རིང་ལ་ ད་མཉམ་ལས་རེད། གྲོང་སྡེ་གི་ད་མཉམ་ལས་འགྲོ་ཞིག་འགྲོ་དེ་ར་ག་ལ་ན་ད་ཁ་སང་ཆར་པ་ཤུགས་ཆེན་པོ་ཤུགས་རྒྱག་ས། ཇི་དེ་ཨ་ནི་ད་ལོ་ལྟར་རེ་བཞིན་ད་ཆར་པ་རེ་རེ་རྒྱག་ས་པ་ལ་ཨ་ནི་ང་ཚོ་གྲོང་སྡེ་གི་ལམ་ཁ་དཀྱིལ་མ་ནི་ད་ལམ་ཁ་ཟུར་ལ་ཆུ་འགྲོ་ས་ཡག་པོ་མེད་བྱས་ཨ་ནི་ཆུ་ཚང་མ་དཀྱིལ་མ་ནི་མར་དེད་བྱས་ས་ཚང་མ་མར་དེད་ཨ་ནི། ས་ཚང་མ་མར་དེད་ལམ་ཁ་ཚང་མ་ཨོག་སྟོང་འགྲོ་ཆགས་བྱས་ཨ་ནི་རྡོ་འགྲོ་དེ་འདི་ག་ནི་འགྲོ་ཕྱོགས་ལ་དཀའ་ངལ་འཕྲད་བཞིན་ད་རྒན་གོག་ད་འདི་འགྲོ་བ་རོ། དམིགས་བསལ་གྱི་རྒན་གོག་ཚོ་ལྟ་བ་ན་ཁོ་ན་དཀའ་ངལ་ཤུགས་ཆེན་པོ་ཆགས་འདུག་ར། འདི་གི་ད་ལོ་ལྟར་ར་བཞིན་ཨེ་འདྲ་འགྲོ་ཟིན་འགྲོ་འདི་སྐོར་ཆར་པ་རྒྱག་ཡ་བྱས་ཡང་འདི་རྗེས་ལ་ས་དེ་ཚོ་ཚུར་བཀབ་བྱས་ན་ལི་ན་ལི་ཡག་པོ་ཡོད་མ་ར། ད་ན་ནིང་ང་ཚོ་གི་ལམ་ཁ་བཟོ་ཡ་གི་འཆར་གཞི་འགྲོ་བཏིང་ར་ཡང་ཨ་ནི་འདི་བཏིང་བ་གི་ད་ང་ཚོ་ད་གྲོང་སྡེ་ནང་ལ་མི་ཚང་རེ་རེ་ནས་ད་དངུལ་དེ་བྱས་ཨ་ནི་ད་ལྟ་ང་ཚོ་གྲོང་སྡེ་ནས་ཆེས་དགའ་ཤོས་དེ་ངས་ཚུར་ལ་དེབ་ཚུར་དེབ་བཀྲམ་བྱས་ཨ་ནི་ཁོ་རང་རང་གི་བའི་ཞལ་འདེབས་འགྲོ་ཞིག་འདི་གི་གཞི་ནས་གི་དངུལ་ད་ལྟ་ང་ཚོ་ལམ་ཁ་བཟོ་ཡ་ལ་གི་དངུལ་བཏང་ཡ་དེ་འདྲ་མི་འདུག་ར། འདི་གི་ད་ལྟ་ད་མེན་ང་ཚོ་འདི་རེད་ཤག་ད་ལྟ་ལམ་ཁ་བཟོ་ཡ་ད་འདི་མཉམ་དུ་ལ་ཌྲེ་ནེཇ་ཡིན་གཅིག་མིན་གཅིག་དགོས་འདུག་དེ་མིན་ད་ལྟ་འདི་ག་རང་ཆེ་ད་ལོ་ལྟར་ར་ཞིག་ལམ་ཁ་ད་བཟོ་ག་ཆེ་ཡང་ཁ་དེ་ཆུ་ཚང་མ་མར་དེད་ཕྱིན་ནས་ནི་ལམ་ཁ་དཀྱིལ་མ་ཨོག་སྟོང་འགྲོ་ཆགས་ཕྱིན་ ཡ་ནི་ད་ལྟ་ཡིན་ང་ཚོ་ན་ནིང་ལོ་ང་ཚོ་བརྙན་ཐུང་ནང་ཕལ་ཆེར་ཚང་མ་གཟིགས་ཡོད་རོ། ད་ལྟ་སྤྱི་ཟླ་2་པ་ནང་ཚོ་ལམ་ཁ་བཟོ་ཡའི་འཆར་གཞི་འགྲོ་རེད་རོ། འདི་ག་ཚོ་རོགས་ཚོགས་ཁག་གཉིས་ང་ཚོ་ཞུས་བཞག་རེད། རོགས་ཚོགས་དེ་ཚོས་ད་ལྟ་མེད་པ་འགྲོ་འཆར་གཞི་རོ། དེ་ཚོ་རོགས་ཚོགས་དེ་ག་རེ་ཁ་ཅིག་གི་ ད་ང་ཚོ་ད་ན་ནིང་སྤྱི་ཟླ་8་པ་རེ་ཕྱིན་རྒན་འགྲོ་ཞིག་སླེབས་ཕྱིན་ནས་འདྲ་ལམ་ཁ་བཟོ་ཡ་འཆར་གཞི་འགྲོ་ཞིག་བཏིང་ཡིན་རོ། ད་འདི་ད་རོགས་ཚོགས་མང་པོ་ཅིག་ལ་ཞུས་ཡིན་ནའི་ད་ས་བོ་ང་ཚོ་གི་ད་བེད་ལག་འགྲོ་ཕྱིན་ང་ཚོ་གི་ད་དེ་ད་ས་བོ་གང་རག་མ་སོང་། ད་དེ་གི་ད་ང་ཚོ་ད་གྲོང་སྡེ་ནས་ཆེས་ཁ་ཤོས་དེ་ངས་ཚོ་ལ་གི་དངུལ་ཅིག་བསྡུས། ང་ཚོ་གློག་བརྙན་དེབ་ཚོ་བཀྲམ་བྱས་ཨ་ནི་ལྷོ་ཕྱོགས་ཁག་ཚོ་ལ་གློག་བརྙན་ཞུས། ང་ཚོ་དེ་ཕྱིན་ནས་ད་དངུལ་དེ་ད་ཚང་མ་དེ་ལམ་ཁ་བཟོ་ཡས་ཀྱི་དངུལ་ཆ་ཚང་བཏང་ང་དེ་རེད་ཁ་རག་མ་སོང་། འདི་གི་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། འོ་འདི་རེད། ད་ང་ཚོ་ངའི་ཀེམ་འདི་ཀེམ་མང་པོ་ཅིག་ངེད་ཀྱིས་ད་ལྟ་ལམ་ཁ་ཨུ་ག་ཏྲིན་འགྲོ་ངས་མང་པོ་ཞིག་བརྒྱབ་ཡོད་ར། གཞིས་ཆགས་ནང་ང་རང་ཀེམ་གཅིག་པུ་ལྷག་བསྡད་ཤིང་ད་དེ་ཨ་ནི་ལམ་ཁ་དཔེ་དཀའ་ངལ་འདུག་ར། རྒན་གོག་ཡག་མ་འདུག་འདུག་ལམ་ཁ་ཨེ་འདིར་ད་ཆར་པ་རེ་རེ་རྒྱག་ར་ས་བོར་ཁྱི་བྱེད་ར། དགོང་དག་ཞོལ་དགོང་དག་རྒན་གོག་ཚོས་དེ་གླིང་སྐོར་འགྲོ་དུས་དུ་དཔེ་དཀའ་ལས་འཕྲད་འདུག་ལམ་ཁ་བདེ་པོ་མེད་དུས་རྒན་གོག་རེད་ད་འདི་ཞིག་ར། མཉམ་ལས་རྒྱུ་མཁན་རྒན་གོག་རེད་ད་སྙིང་རྗེ་དེ་ཚང་མ་གཞིས་ཆགས་ནང་ན་ལས་ཀ་བྱེད་གཞོན་པ་ཞེ་དྲག་མེད། གཞོན་པ་མང་ཆེ་ད་ཕྱི་ལོགས་ལ་སློབ་སྦྱོང་བྱེད་ག་དང་འདི་ཕྱི་ག་ཕེབས་ས་རོ། རྒན་གོག་ཧ་ཅང་དེ་ཨ་ཅེ་དཔའ་མོ། མཉམ་ལས་རྒྱུ་དེ་ཨ་ཅེ་དཔའ་མོ། མཉམ་ལས་རྒྱུག་དུས་ད་ལམ་ཁ་སྡུག་ཅག་ང་ཚོ་མྱང་གི་འདུག་ཆུ་དེད་འགྲོ་ནས། ཆུ་དེད། ཆུ་དེད་འདུག་ཨ་འགྲོ་མ་འདུག་ང་རང་ཚོ་མཉམ་ལས་རྒྱུག་ཡོད། མཉམ་ལས་རྒྱུག་དུས་ཤ། ཁོ་རང་ཅིག་དེ་དངོས་གྲུབ་རེད། དངོས་གྲུབ། ཨ་ནི། ལམ་ཁ་ག་འདྲ་འདུག་ད། ད་ལམ་ཁ་སྡུག་ཅག་འདུག་སྡུག་ཅག་དེ་ཨ་ནི། ད་ངའི་ཡུ་ཊུབ་ད་གཟིགས་མཁན་ཅིག་ལ་ད་ནི་རོགས་རམ་བྱེད་རོགས་བྱེད་དེ་ལབ་ན། རོགས་རམ་གནང་རོགས་བྱེད། ཡིན་གྱི་ཁོ་རང་ཡུ་ཊུབ་ལ་འཚེར་གྱི་རེད། ཡ་ཡ་དེ་ཨ་ཅོ་དེ་དང་ཨ་ཅོ་ལགས་ཤིག་ཨ་ནི་ཨ་ཅོ་ཅིག་ཨ་ཅོ་ཅིག་ལགས་དེ་ད། ལགས། ལམ་ཁ་ག་འདྲ་འདུག་ང་ཚོ། ད་ང་ཚོ་ལམ་ཁ་དེ་རྩྭ་མང་པོ་སྐྱེས་འགྲོ་ད། རྩྭ་མང་པོ་སྐྱེས་ཏེ། འོ་ཆར་པ་རེ་རྒྱག་ས་བོ་ར་ཆུ་སྐྱེས་འགྲོ། ས་བོ་ར་ད་དེ་འདྲས་པོ་ར་རྡོ་རོ་བོ་ར་ད་ན་ལེ་སོ་དེ་ནས་ཡ་སི་ད། པོ་ར་ན་ལེ་དེ་ལས་རོ། མ་པོ་ར་ན་ལེ་རེད་ད། ཆར་པ་རེ་རེ་རྒྱག་རོ། མཉམ་ལས་ས་ཡིན་མཉམ་ལས་རེད་ད། ང་ཚོ་དེ་ཨ་ར་དང་པོ་ཆར་པ་རྒྱབ་དེ་རིང་མཉམ་ལས་རྒྱུག་དེ་རོ། རེད་ད་པོ་ར། ཡ་ཡ། ཐུགས་རྗེ་གནང་། ཡ་ད་དེ་ལས་ཀ་བྱེད་དེ་རུང་ད་ས་ཀྱང་ཡང་ད། འདི་ད་ལས་ཀ་བྱེད་ཡང་རྒྱག་དཔོན་ལ་ཁོང་དེ་དེ་ལ་ཡང་ས་ཀྱང་དུ་ཞིག་ལ་ད་ནི་རྒྱག་དཔོན་ཨ་ནི་དེ་ག་ཅིག་དེ་རེད། ཨོ་ད་འདི་ད་ལྟ། ཁ་སང་ད་ཉེ་ཆར་ཆར་པ་ཤུགས་ཆེན་པོ་ཞིག་རྒྱག་བྱས་ར། འདི་གི་ནི་ད་ང་ཚོ་གྲོང་སྡེ་ལ་ཆར་པ་རེ་རེ་རྒྱག་དུས་ནི་ལམ་ཁ་ཟུར་ལ་ཆུ་འགྲོ་ས་ཡག་པོ་མེད་པ་བྱས། ཨ་ནི་ཆུ་ཚང་མ་ལམ་ཁ་དཀྱིལ་མ་ནས་མར་དེད། ཨ་ནི་ས་ཚང་མ་མར་དེད་ཨོག་སྟོང་ཆགས་བྱས། ཨ་ནི་རྡོ་དེ་འདྲ་ཐོན་བྱས་ནས། ལམ་ཁ་འགྲོ་ཕྱོགས་དཔེ་དཀའ་ལས་འདུག་ར། དམིགས་བསལ་གྱི་རྒན་གོག་ཚོ་ལ་དཔེ་དཀའ་ལས་འདུག་ཆུ་དེ་ན་བླུགས་ཡ་མ་རེད། དེ་རིང་ཞོགས་ཀས་ཆུ་ཚོད་9་པ་ནས་ལས་ཀ་འགོ་བཙུགས་རོ་མཉམ་ལས། ད་དུས་ཚོད་12་ཟིན་འགྲོ་འདུག་ད་དུང་ལས་ཀ་ཚར་ཡ་མི་འདུག་ར། ད་འདི་མ་ལས་ཀ་བྱས་ལྷག་འདུག་འདུག་པ་མཐའ་སྐོར་དུ། དེ་རིང་མཉམ་ལས་བརྒྱུད་དེ་ལམ་ཁ་རྒྱག་ཡ་ཆེད་དུ་ནི་ཆུ་དེ་ཕར་ཆུ་པའིབ་དེ་ཕར་ཤིག་ཁྲིད་དགོས་རེད་རོ། ཆུ་པའིབ་དེ་ལམ་ཁ་དཀྱིལ་མ་སླེབས་འདུག་ད་ཕར་ཟུར་ལ་སྐྱེལ་དགོས། རྗེས་མ་དེ་ཨ་ལི་ག་ད་སྟེང་ན་ཡང་དཀའ་ངལ་འཕྲད་རོ། རྒྱག་པོ་ནི་ད་ནི་ངེད་ཀྱི་སེམས་སེམས་ཚོ་ལ་ཅིག་ཨ་ནི་ཧ་སེམས་ཡོད། ད་འདི་དངོས་གནས་ཁོ་རང་དཀའ་ངལ་འདི་ལོ་ལྟར་རེ་བཞིན་འཕྲད་བསྡད་ཀྱི་འདུག་ད་ལྟ་ཆར་པ་རེ་རེ་བརྒྱབ་དུས་ད་ས་དེ་ཚོ་མར་དེད་ཕྱིན་ནས་ཨ་ནི་འདི་སང་ཉིན་འདི་ལ་རང་ལ་ནི་ང་ཚོ་ས་དེ་ཚོ་ཡ་སྒྲུག་བྱས་འདི་ས་དེ་ལོག་གཏོང་བྱེད་ས་ལ་བཀབ་བྱས་ཕྱིན་ནས་ཨ་འདི་ད་ལོ་ལྟར་རེ་བཞིན་འདི་དཀའ་ངལ་འཕྲད་བསྡད་ཀྱི་འདུག་ཨ་ནི་སྐུ་མཁྱེན་ཨོ་ལགས་ཀྱིས་གཟིགས་མོ་གཟིགས་མཁན་ཚང་མ་ལ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ཅེ་དཔའ་མོ་གཅིག་ལབ་ད། ད་མེད་ད་ཐང་ཆད་ཟེར། ཨ་ཅེ་དཔའ་མོ་ལས་ཀ་བྱེད་ཀྱི་ཡིན། ཐང་ཆད་ཡིན། ཐང་ཆད་ལ་ཡིན་བཟོ་ཟེར། ང་ཚོ་ལ་རོགས་རམ་གནང་རོགས་གང་དྲག་དྲག་ཅིག་ཚང་མ་ལ་ཉིན་གུང་བདེ་ལེགས། ཨ་ནི་དེ་ང་ཚོ་དེ་ལ་ད་གྲོང་སྡེ་བཀྲིས་ཀྱི་ས་བསྒྲགས་དེ་ལ་དཔེ་དཀའ་ངལ་འདུག་ཆར་པ་རེ་བརྒྱབ་དུས་ཆར་པ་དེ་རིང་བརྒྱབ་ན་སང་ཉིན་ཡང་མཉམ་ལས་འགྲོ་ཕྱིན། ལས་ཀ་བྱེད་མཁན་ཚང་མ་རྒན་གོག་རེད་ཤག་ཨ་ནི། ས་བསྒྲགས་དེ་ལ་ང་ཚོ་ནས་རོགས་རམ་ནི་གཅིག་ཀྱང་རག་ཡོད་མ་རེད། རོགས་ཚོགས་དེ་རེད་ནི། ད་སོ་སོ་སོ་ཏོག་ཙམ་བསྡུས་དེ་ནས་ཕྱི་རྒྱལ་ཕྲུ་གུ་ཚོ་ཏོག་ཙམ་བཏང་རོགས་བྱེད་ལབ། ཨ་ནི་གྲོང་སྡེ་ཁག་ལ་སློང་འདྲ་རྒྱབ་དེ་ལས་དེ་འདི་པེ་ཤག་ནི་བཏང་ཡ་ག་ར་མི་འདུག་དེ་ས་བསྒྲགས་བཟོ་ཡ་དེ་ལ་ན་ལི་གལ་ཆེ་ཤོས་རེད། ན་ལི་དེ་ལ་ནི་བཟོ་ལ་ཆེན་པོ་ལ་ང་ཚོ་པེ་ཤག་བཏང་ཡ་བྱེད་ཡ་ཁྱོན་ནས་ག་ར་མི་འདུག་ར། འདི་ཡིན་དུས་ལ་རོགས་རམ་གང་གནང་གང་མང་མང་གནང་རོགས་གནང་ཞུ་གི་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཡ་ཡ་ལགས་སོ། ཨ་ནི་ཚང་མ་གིས་རོགས་རམ་གནང་རོགས་གནང་། ངའི་ཀེམ་ལ་ལྟ་དགོས་ཤིག་ངའི་སབ་སི་ཀ་རའི་བར་ཚང་མ་ལ་འབོད་སྐུལ་ཞུ་ཡ་ལ་ནི་ངའི་ཀེམ་ལ་ཞལ་འདེབས་ཉུང་ཉུང་ཞིག་གནང་རོགས་གནང་ལ། ཡ་ཡ། ང་ཚོ་མཉམ་ལས་བྱེད་དགོས་རེད། ང་ཡི་མཉམ་ལས་ལས་ཡ་ཚང་།